ངའི་མིང་ལ་ཚེ་རིང་སྒྲོལ་མ་ལགས། ལོ་78། ཚུར་འོང་ག་ལ་ལོ་17། ལོ་17་མ་རེད། ད་ཚོ་ལུང་པ་བསྡད་ར། དེ་ནས་ད་ཚོ་ཧ་ནི་ཚུར་སྐྱབས་བཅོལ་ནི་རྡ་རམ་ས་ལ་དང་པོ་ང་ལ་རྒྱལ་བ་རིན་པོ་ཆེ་བཞག་བཞག་ར། དེ་ནས་སྤུ་གུ་རྒྱུག་རྩེད་སྐྱོན་ནས་སྤུ་གུ་ཆེ་ཆེ་སློབ་གྲྭ་གཏོང་ན་ཅི་གང་བྱུང་བ་རྒྱུག་རྩེད་སྐྱོན་ནས་ཅི་གང་ལ་ཤོར་ན། བུ་མོ་ཆང་ས་མ་བརྒྱབ་པའི་དེ་འདྲའི་སྤུ་གུ་ལྟ་གི་ན་གཏོང་ན་ཟེར་ར། ད་ད་ཚོ་བཟའ་ཚང་འོང་གི་ལམ་བཟོ་བཏང་། ལམ་བཟོ་བཏང་ནས་མུ་ན་ལིང་གི་གཞུང་གི་ད་ལྟ་གི་ཅིག་ཏུ་བ་དེ་གང་ཟེར་གི་བ་ར་གང་ཟེར་ཟེར་ལ་ལམ་བཟོ་བྱས་ལ། དེ་ནས་ཧ་ལ་རྒྱབ་ལ་བཏང་ལ་རྒྱབ་ལ་རྒྱབ་ལ་བཏང་ནས་ད་ཚོ་མཚོ་གཅིག་མ་ག་ཤ་ལ་བཏང་སོང་། ད་ཚོ་སྤི་ཏི་ལ་ཡར་བཏང་། སྤི་ཏི་ལ་ཡར་བཏང་ནས་ད་གཞུང་གི་ནི་ཁོ་གོ་ལ། རྩམ་པ་སྲིད་པ་དེ་བྱས་གྲོ་ཆག་ལ་སྣུམ་སྤྲིན་ཟེར་བ་འོ་དེ་རང་རེད། དེ་ནི་ས་ཡའི་སྤི་ཏི་བློ་གསར་བུ་དེ་ལྟར་སོང་ལ། དེ་ནི་གངས་རྒྱབ་དང་མ་རྒྱབ་ཀྱང་གངས་བཅད། གངས་བཅད་ནི་མི་མང་འགྲོ་མ་ཐུབ་ལ། དེ་ནི་གནམ་གྲུ་ལ་ཁོ་ཡོད་ས་ལས་རྐང་པ་གླིང་དང་མིག་ཤེལ་དང་ཨ་ནི་ལག་ཤུབས་དང་དེ་འདྲ་གནམ་གྲུ་ལ་ཡོད་རེད་ལ། དེ་ད་སུ་བས་ཁོ་རང་མ་གངས་ཆེ་ཆེ་ཙམ་མ་ཐབས་མེད། ཐབས་ཐབས་མེད་དེ་ནི་ད་སུ་མུ་ན་གླིང་སླེབས་ར། མུ་ན་གླིང་སླེབས་ནས་སིམ་ལ་གི་དེ་གང་ཟེར། གང་ཟེར་དེ་གཞིས་ཆགས་ཀྱི་དེ་གང་ཟེར། ད་དེ་ནས་གཞིས་ཆགས་ཁོ་ལ་བཏང་ནས་ད་གཞིས་ཆགས་དེ་ད་དྲན་མ་ཟེར་སོང་དེ་ནས། ང་དེ་ག་འདྲ་འོག་ལ་འདུག་དེ་གཞིས་ཆགས། ད་དེ་ནས་གཞིས་ཆགས་ད་ནི་ཅི་དགོངས་པ་གཞིས་ཆགས་ཀྱི་དབུ་འཛིན་དགོངས་པ། དེ་དུས་རང་ལ་འདྲའི་ཨོ་ཊོ་དང་ཡར་མར་འདྲ་མེད་ར་གཞུང་གི་བ་སི་འགྲོ་ར། ཨ་ནི་བ་སི་སྒུག་ནི་ཕྱག་ལས་ཀྱི་ཡུལ་ཀ་ནང་སོང་བ། ད་ད་ལོའི་རིང་པོ་ལ་གཞིས་ཆགས་འགྲོ་ས་མི་འདུག་སོང་བས་དེའི་གཞིས་ཆགས་ད་ང་ན་ད་ཚོ་མོན་གྷོ་ལ། ཨང་དང་པོ་མོན་གྷོ་དང་བི་ལ་ཀོ་གཞིས་ཆགས་རྙིང་པ་རེད་ར། དེ་དུས་ད་ཚོ་ཏང་གཞིས་ཆགས་རྙིང་པ་དེ་གཉིས་མི་འདུག་གཞིས་ཆགས་མེད་ད་འུ་ཚོ་གཞིས་ཆགས་ཀྱང་མེད་རེད་ར། ད་དེ་ད་ཚོ་འགྲོ་ཡས་བྱུང་མེད། ད་མ་བྱུང་ག་ལ་ད་ཁྱེད་ཚོ་དེའི་སྒང་ནས་སྐྱབས་བཅོལ་གྱི་རིང་ལ་སོ་སོ་སོ་གི་ལས་ཀ་བཙལ། ད་ངའི་གཞིས་ཆགས་ཀྱི་མིང་ག་ཆེ་ཟེར་ས་གང་། དེའི་གཞིས་ཆགས་ལ་ཁོ་མང་ང་ད་དེ་གང་ཟེར་རོང་ལྗོངས་མང་ང་ཆོག་འདུག་ད་དེའི་ད་གཞིས་ཆགས་ཀྱི་མིང་ག་ཆེ་ཟེར། ནར་ཀ་འགྲོ་ར། ད་དེ་ནས་གཞིས་ཆགས་ལ་བས་མ་ར་སོ་སོ་ལས་ཀ་སོ་སོ་ལ་དེ་ད་སོ་ཀུ་ཤུ་ལས་ཀ་བྱས་ཀུ་ཤུ་ཨེ་པོ་དུ་ཨ་ལས། ད་ཡ་ནི་རྒྱ་གར་གྱི་རེ་རེ་བཞིན་དུ་སྤོ་ཁོང་ཚོ་ཚོ་བ་རྒྱ་གར་རེ་རེ་བཞིན་དུ་ནང་ཀྲོ་ལེ་ལུག་ད་སོ་ཤུགས་ཀྱིས་བྱས་དེ་འདྲས་ལས་ཀ་བྱས་ར། ད་ཁོ་ནི་རྩ་ནས་བདག་པོ་རེ་འཐེན་མེད། དེ་ནི་མ་དེ་ལས་འོང་ར་དེ་ལས་འོང་ཅིག་བས་དེ་ཁོ་རང་ཁུ་ཆུ་སྐོམ་པ་ཆགས་ནས་དེ་ནི། འོང་རེད་འོང་ནི་ད་གཞུག་ལ་དེ་ནི་མ་ན་ལིང་ནི་ད་ལྟ་ད་ཚོ་རྒན་གོག་གོ་མ་ན་ལིང་ས་མེད་དེ་ནི་རྒྱ་དཔོན་རབ་རྒྱས་ཀྱི་རྒྱ་ཤོག་དེ་གཞིས་ཆགས་འགྲོ་ཡ་རེད་ཤག་ཁོའི་སྦུག་ལ་ཐོ་རྒྱབ་འགྲོ་ཡ་རེད། དེ་ད་ཚོ་གཞིས་ཆགས་ནི་ལས་ཡག་ཐུག་ཟེར་ནས་འོང་སི་གཞིས་ཆགས་དེ་ཚོ་ག་ལ་སྐད་རེ་གོ་ག་མེད་ད། གཞིས་ཆགས་རྙིང་ཤོས་ག་ལ་མོན་གྷོ་བྱས་བེ་ལ་གོ་ལ་གཞིས་ཆགས་རྙིང་པ་དེ་མིན་དེ་མེད་དེ་རེད། ད་དེ་གཞིས་ཆགས་ནི་ད་ལྟ་འོ་དེ་མང་པོའི་ནང་ལ་གཞིས་ཆགས་གསར་པ་རེད། དེ་ལ་ཁོ་པ་གཞིས་ཆགས་གསར་པ་དེ་ད་ཚོ་ངེད་ལ་ལོ་གསུམ་གྱི་སྔོན་ལ་རེད་འདུག་ཨ་ཤེས་མི་འདུག་གཞིས་ཆགས། ད་ད་ལྟ་ནི་གང་པོ་གཞིས་ཆགས་གསར་པ་རེད། ད་ཚོ་ནུ་རུ་ལེ་ག་ལ་གུར་སྦུག་ལ་ཚོགས་ཁང་གཉིས་རེ་གཉིས་མི་འདུག་ག་འདྲ་ཞིག་མཐོང་མི་འདུག་ད། དེ་མི་གྲྭ་ཚང་ལ་ནི་གང་ལ་ཞུ། རྫོང་དཀར་ཆོས་སྡེ་འདུག་ཨ་རེད། རྫོང་དཀར་ཆོས་སྡེ་དེ་མ་ལེ་ཡང་དག་སྨྱུག་ཁང་རེད། སེ་ར་སྨྱུག་ཁང་རེད། དང་པོ་དེ་དེ་མ་ལ་ཚང་མ་སྨྱུག་ཁང་འདྲ་པོ་འདུག་ཟེར་གྱི། དེ་ནས་བཀྲ་ཤིས་ལྷུན་པོ་དང་ཐང་རྒྱལ་ཁབ་ཀྱི་གཞུག་ལ་རེད། ད་ས་གཞིས་ཆགས་ལས་བ་དེ་བ་མི་འདུག་ཅིག་ཙམ་རེད་བླ་མ་རྒྱལ། ད་གཞིས་ཆགས་སླེབས་ནས་དེ་ནས་གཞི་ནས་ད་ཤིང་འབྲས་བྱས་ནས་ཨ་ཕ་ཕ་མ། ཤིང་འབྲས་བྱས་རེད། ཤིང་འབྲས་བྱས་ཁྱོ་ག་གིས་ཤིང་འབྲས་བྱས། དེ་ནས་ཤིང་འབྲས་བྱས་ནས་ད་ས་དེ་ད་བེ་སུ་སུ་གང་ཟེར་ཆོས་གྲགས་རྒྱལ་ལ། ཆོས་གྲགས་རྒྱལ་ལ་བཏབ་ནས་ད་མ་ར་ད་དེ་དེ་དེ་རིང་ཟིན་ནས་ད། ཁྱོད་ཚོ་ད་སྐྱེ་དམན་ཚང་མ་བྱིའུ་ཕྲུག་ཡིན་གསུངས་ཆོས་གྲགས་རྒྱལ་ལ། ཁྱོ་ག་ཚང་མ་གླང་ཆེན་རིན་པོ་རེད་གསུངས་འདུག་ད་ཁོ་ཚོ་སྙིང་རྗེ་མཚན་ལ་གླང་ཆེན་དེ་དུས་གླང་ཆེན་བཏང་ང་ས་རེད། བླ་མ་ཆེན་ཅན་དང་མི་འདྲ་ཅེས་མེད་པ་ལས་ཁོ་རང་ཐང་ཀ་ཐང་རྐྱང་རེད་ག་དེ་ཟུར་ཡ་ལ་ཡ་དང་ཨ་རུ་དང་བ་རུ་གི་གཏོང་འདུག་ཟེར་སོང་། ཁོ་གང་པོ་སྙིང་རྗེ་ཆེན། དེའི་མི་ཚང་མའི་གཞིས་ཆགས་དེ་ཚང་མ་དེ་དུས་སྐབས་ལ་ཅེས་མི་འདུག་ཤིང་ནགས་ཅན་རེད། ད་དུས་སུ་ཅན་དེ་ནི་ཡ་མ་བྱས་ཏེ་སངས་རྒྱས་ཐུགས་རྗེ་བཀའ་དྲིན་ལ་མི་སྐྱོབ་ས་རེད་དེ་ཡ་མ་བྱས་ནས་གཞིས་ཆགས་དུས་སུ་བྱོ་བ་རེད། དེ་ནི་ཧ་སུ་གཅིག་ད་ག་ལ་ད་འགྲོ་ནི། ད་ཚོད་རྡ་རམ་ས་ལ་བསྡད་དེ་ག་ལ་ཧ་ཡི་སུ་ས་ལེན་པའི་གཞིས་ཆགས་ཐོ་རྒྱག་རྒྱག་སོང་ནས་ཕྱག་བྲིས་རྣམ་གཉིས་ཕེབས་པའི་དེ། འོ་ད་དེ་ཁྱོ་ག་དེ་ཨ་མ་དེ་འགྲོ་གི་མེད་ཟེར། རྒྱ་གར་གཞུང་ལ་བཀའ་དྲིན་ཆེ། གཞིས་ཆགས་ག་ལ་མི་ཚེ་འགྲོ་གི་ཁོ་རང་མི་ཚེ་སོང་མེད་རེད། དེ་དེ་སུ་ས་ལེན་པའི་གཞིས་ཆགས་གོ་མ་རེད་ཤག་ཐོ་གང་དེ་རྒྱ་ལ་ཕེབས་ར་འགྲོ་མེད་རེད། ད་གཞིས་ཆགས་མི་རིགས་བཏང་རེད་དེ་དེ་རང་བསྡད་རེད། ད་དེ་འདྲ་མེད། རྒྱལ་ས་ཆེན་སངས་རྒྱས་ཐུགས་རྗེ་བཀའ་དྲིན། སྤུ་གུ་དེ་དུས་ག་ལ་སྤུ་གུ་དེ་ཡ་ཀན་ཡ་ལ་ཨི་ཀ་ཆེ་ག་ཆེ། ད་སེ་ཕ་མ་ཅན་ལ་དགུང་གྲངས་32་སོང་ཐུགས་སེ་གནང་ས་རེད། ད་དེ་འདྲ་ངའི་ཞིང་ཁ་ཡིན། ངའི་ཁང་པ་ཡིན་ཟེར་ཏེ་སངས་རྒྱས་ཐུགས་ཀྱི་བཀའ་དྲིན་རེད། བོད་ལ་དེ་འདྲ་ག་ན་ཡོད་མ་ད། བོད་ལ་སྒེར་བ་ད་མི་ཚང་རྒྱ་ལ་ད་ཚོང་པ་རྒྱ་ལ་ད་ཞིང་ཁ་མེད་རེད། ཁང་པ་ཐབས་ཆག་དེ་ཚོ་ཡིན། ཁྲ་བ་རྒྱ་ལ་ཁྲ་ཞིང་བ་ད་རེད་ཁྲ་གནང་བ་རེད་ད། དེ་མེད་ན་ཚོང་པ་རྒྱ་ལ་ཟི་དེ་མེད་ད། ཁང་པ་ཐབས་ཆག་དེ་ཚོ་དེ་ཞིང་ཁ་མེད་རེད། ད་ད་ནི་སངས་རྒྱས་བཀའ་དྲིན་ལ་ནི་ངའི་ཞིང་ཁ་ངའི་ཁང་པ་ཟེར་དགོས། ཨོ་དེ་འདྲ། ད་སོ་གཞིས་ཆགས་ནི་སླེབས་པ་ཁོ་ནས་ཧ་ཟུ་ག་ལང་འགྲོ་མ་ནི་དེ་ཅིག་རེད་ར་ལེ། ག་དེ་72ལོ་ཁོ་ནས་དེ་སླེབས་པ་ར། དེ་ནས་ཧ་ཟུ་ག་ལང་འགྲོ་ནི་དེ་ཅིག་ཧ་ཞིང་ཁ་ལྟ་བས་ལ་ནི་ངས་མ་ནི་ལང་ཅེ་ལ་མ་ག་རེ། ད་ནི་མི་མང་ཆེ་ཕྱི་རྒྱལ་ལ་སོང་ནས་ཞིང་ཁ་བཏབ་ཀྱི་མི་འདུག་བཏབ་སྙིང་དེ་ནང་རོགས་པ་མི་འདུག་དེ་ད། ད་ལོ་ཏག་ཏག་ད་བཏང་ནས་ཤོག་ཤོག་རེད། ད་རོགས་པ་ན་བཏབ་པས་རེད་མེད་ན་ཤོག་རེད་ལ། ཨོ་དེ་འདྲ་རེད། ཨོ་དེའི་གནས་ཚུལ་དེ་འདྲ་རེད། ད་ཏག་ཏག་ནི་དེ་ནི་ལོ་ཆུང་ཆུང་ད་ནི་རེད་ར། ད་དེ་ནི་གཞིས་ཆགས་ནང་ལུང་པ་ལ་འགྲོ་རེད། དེ་ཅིག་གནས་འོག་ལ་ཕ་ཡུལ་ལ་ཐང་གཉིས་ནས་ཅིག་སོང་། ཨོ་ཤེས་དེ་རང་རེད། ད་དེ་ནས་ད་ལྟ་ཕ་ཡུལ་ལ་དུས་ག་རེ་དྲན་པ་གསོས་ཀྱི་འདུག་དྲན་པ་གང་པོ་གསོས་པོ། དགོང་མོ་རེ་ང་ཉལ་ནི་དེ་ར་ཁོང་ཚོ་དྲན་པ་གང་པོ་གསོས་འགྲོ་རེད། མི་སེར་ལ་ལོ་རྒས་ན་ར་དྲན་པ་གསར་བུ་དེ། ངས་མ་གཏམ་ཚོ་ཁམས་པའི་ཆུ་ཡི་ཆང་དེ་ལ་དངོས་གནས་ད་ལྟ་སེ་དེ་འདྲ་ཞིག་གི་རེད། དབྱར་ཁ་ཟླ་བ་གསུམ་དེ་ལ་བསང་གསོལ་རེ་རེ་ཞིག་གི་ར་རེད། ད་དེ་དུས་ག་ལ་མི་སྐྱབས་སུ་ཕྱིན་དེ་འདྲ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་ཟེར་དུས་ཅི་ཡང་གོ་མྱོང་གོ་རང་མེད་ར་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་རེད་ཟེར། ད་ལྷ་ས་ལ་མྱ་ངན་ཁུ་ར་རེད་ཟེར། མྱང་ཤ་རེད་ཟེར་ནས་ཞོ་གཉིས་ལ་སྐྱིན་ཁ་ཆེ། ཞོ་གཉིས་ཐེར་མ་ལྗང་ནག་ཁུ་ཡོད་ལ་དེ་མྱང་ཤ་ཡིན་ལ་རེད་ར། ད་དེ་ནས་རྒྱལ་བ་རིན་པོ་ཆེ་ཡར་རྒྱ་ནག་ནས་ཡར་ཆིབས་བསྒྱུར་གནང་ཟེར་ནས་ད་ལྟ་ཉེ་དང་འཇར་ཆེ་བ་རེད་ཟེར་དེ་ནས་བསང་གསོལ་བྱས། ཁྱེད་མི་འདི་ད་ལྟ་འཁྲུངས་སྐར་དང་ཡར་རིན་པོ་ཆེ་ཅི་ཡང་མེད་ལ། ད་ལས་ག་འདྲ་ཅིག་མེད། ད་ཟླ་བ་རེ་ལ་དབྱར་ཁ་ཟླ་བ་གསུམ་ལ་བསང་གསོལ་བྱེད་ཀྱི་རེད། རྟ་དབེན་གྱི་ཡར་ཕུ་ལ་འགྲོ་གི་རེད། རྟ་མེད་མཁན་གྱི་རྩེ་བ་ཟེར་བྱས་ནས་གོ་ལ་བསང་གསོལ་འགྲོ་གི། ད་དེའི་བསང་གསོལ་བ་ད་སུ་དཔལ་ལྡན་ལྷ་མོ་ཞོ་བྱེད་ཀྱི་ད། གཟའ་ཉི་མ་ལ་གསེར་སྐྱེམས་གཏོང་ལ་ལྷ་མོའི་ཞོ་དབང་རེད་ར། དཔལ་ལྡན་ལྷ་མོ་ད་ཡིན་གཅིག་མིན་གཅིག་གི་རེད་ར་ལ། དེ་མིན་དེ་གཞན་དག་ལྷ་གཅིག་དང་རྒྱུས་པ་རང་མེད། ད་དེ་སྔ་མ་རང་དེ་རང་རེད། དཔལ་ལྡན་ལྷ་མོ་ཞོ་བྱེད་ཀྱི་རེད། ད་ལྷ་མོའི་གི་ཞོ་དབང་ལ་མི་མང་ཡར་འགྲོ་ཆོག་མེད་ར། ཆེན་འགྲོ་ཡིན་པས་ཟེར་ལྟོ་ར་ལ། མི་མང་གི་ཆེན་འགྲོ་ནི་ཟེར་གཞུག་ལ་རྒྱ་མི་གི་གཡང་འདུག་ག་ལ། དགུ་ནི་ཚེ་རྒྱག་ས། མི་འགྲོ་ཆོག་མ་རེད། ཡ་ཞུ་ཡོད་ཞུ། སྤྱི་ཚོགས་རྙིང་པ་སྐབས་ལ་ཀླད་པ་ལྗང་གུ་འབྲུ་རིགས་དེ་འདྲའི་འཕྲོ་བརླག་བཏང་ཟེར་གང་པོ་མ་བསྟན་སྙིང་རྗེ་སྐྱོ་བ་རྒྱ་ལ་སྤྲད་འདུག་ག་ཁོ། དེ་ནི་དྲི་མ་གི་སུན་ཁ་ཅི་ར། ཧྲེ་མ་ལོ་དགུ་སོང་ན་ར་ཉག་པ་འདྲེ་ཟ་ཟེར་གི་ཟ་ག་འབྲུ་ལ་སྙིང་ན་སྙིང་རྗེ་ག་ཡ་རེད་རེད་འཕྲོ་བརླག་བསྟན་ན། ཁོ་དེ་འདྲ་རེད། ད་སུ་དཔལ་ལྡན་བླ་མ་རྒྱུན་དུ་རང་ཆོས་ཀྱི་རྩ་ལས་གཟའ་ཉི་མ་ལ་བསང་གསོལ་རེ་རེ་བྱེད་ཀྱི་རེད། དོ་ཅང་ཅིག་གི་ལྷ་མོ་ཞུ་བ་དང་ཤེས་ལྷ་ཡ་རི་མ་ཅིག་གི་ཤེས་མེད་ད་ག་ཡིན། དེ་འདྲ་དེ་རང་ཡིན་དོ་ཁ་ཅིག་དེ། དུས་ཐོག་ལོ་དེ་ལྷ་མོའི་གི་སྐུ་སོགས་དེ་ར་རེད། ཞག་དག་རེ་རེ་སྐུ་ཡོད་ར་རེད། བོད་རང་ནས་ལྷ་ད་རང་ཅིག་གི་དེ་འདྲ་དེ་རང་རང་ཡིན་ར་རེད་ཤེས། ལྷ་ཞེ་དག་ཅིག་དང་། ཨོ་དེ་འདྲ་རེད་གོ། ད་སྨོན་ལམ་གྱི་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་སྨོན་ལམ་གྱི་ར། སྐུ་འདི་སྐུ་བ་འོད་ར། ཨ་ནི་ཁོང་གི་ཐུགས་རྗེ་བཀའ་དྲིན་མི་ནས་ཡོང་ག་ལ་ཡིན་པའི་སྐྱིད་པོ་ར། ཨ་ནི་བོད་ལ་གི་མི་ཟ་ཡི་ལ་དཀའ་ངལ་མི་ཟ་ཤོག་ཟེར་དེ་རང་རང་སྨོན་ལམ་རྒྱག་མི་འདི། གཞན་དག་ང་སྐྱིད་པོ་ང་ལམ་འགྲོ་ང་ཟེར་སྨོན་ལམ་རྒྱག་ཡོད་ར་མེད། སེམས་ཅན་ཐམས་ཅད་དེ་འདྲ་ལ་སྨོན་ལམ་རྒྱག་ན་སོ་སོ་སེམས་ཅན་དགུ་ལ་ཆོས་ཤིག་ད་ཡོད་ར། ཁྱེད་ནི་སྨོན་ལམ་གཞན་དག་དེ་ཤེས་པའི་རེད་ནི་ག་རེ་རེད། ཨོ་དེ་འདྲ་རེད། དེ་ནས་དེང་སང་གཞོན་སྐྱེས་ཚོ་ག་འདྲས་འཐུང་གི་ཡོད་ན་ཨ་མ་ལགས་བསམ་ཚུལ། ད་གཞོན་སྐྱེས་རྒྱ་བུ་རང་སྲིད་ད་ནི་ན་ད། མི་གང་པོ་ཕྱི་རྒྱལ་ལ་སོང་ཞིང་ཁ་གང་པོ་སྟོང་པར་ལས་ད་བུ་རང་གི་སྲིད་ར། ཁྱེད་ད་གི་ཞིང་ཁ་ནས་ད་སེམས་པའི་བར་གྱི་ཁྲིད་མི་འགྲོ་ད། སྟབས་སྙིང་དེ་ན་རོ་བ་མེད་ན་མི་འགྲོ་ལས་ད་ཞིང་ཁ་སིང་ཀྲག་ཀྲག་རྒྱབ་རེད་ར། ད་རོ་བ་ན་ཞིག་བཏབ་དགོས་བསམ། སྔོན་མ་གླང་ཆེན་གྱི་དེ་དམག་ཡ་ལ་མ་གང་སྤྲིན་པས་བཏབ། སྤྲིན་པས་བཏབ་ནས་སྤྲིན་པས་དང་པོ་གི་ཞོ་ག་རེ་ར། ཁོ་ལ་ཀུ་ལི་མ་སྲིད་ན་ནི་སོ་སོ་གཅིག་པུའི་ལྟོ་ན་ནི། ཆར་པ་བརྒྱབ་ན་སྤྲིན་པས་ཁུ་ར་ཐང་ག་ལ་ས་ནི་འོ་ལས་ཁ་ལ་དེ་ར། ད་ཨང་དང་པོ་ཀུ་ལི་ལ་ད་སྤྲད། གཉིས་པ་གསུམ་པ་དྲུག་པ་བ་ནི་ནི་ཉེ་གན་རྒྱབ་རྒྱབ། དེ་ནི་ད་དུས་ཚོད་དེ་ད་ད་མི་འདུག་ད་ཏག་ཏག་བཏང་བ་རེད། ད་གང་བཏང་བ་མིན། ད་རོ་རོ་བ་འདྲ་བྱས་ན་ཅིག་བཏགས་པ་ར། སེམས་ཅན་དང་ཞིང་ག་ནི་གཉིས་ཀས་སྐྲག་སྐྲག་བཏང་། ད་བུ་དེ་འདྲ་རེད། སངས་རྒྱས་ཀྱི་ལས་སྐྱོན་ནི་མེད་རྒྱ་མཚོ་ཆེ་དང་པོ་རང་གསུངས། ད་གཞུང་བཀའ་དྲིན་ཆེན་པོ་ཡིན་གསུངས་པ་དང་ཡིན་སྟངས་རེད། ངས་ཁང་པ་ངས་ཞིང་ཁ་ཟེར་ཡ་ད་རེད། བོད་ལ་ཡིན་འདྲ་མེད་ད། ཁྲ་བ་ལ་ཁྲ་ཞིང་དང་ཁྲ་ནང་ཡོད་ཟེར་མི་དགེ་བ་ལ་ཞིང་ཁ་ག་མེད་མེད་ར་ལས་ཚོང་པ་ཧོར་ཤུགས་ཆེ། འབྲུ་མ་ནི། ཁོ་རེ་ཞིང་པ་རྩ་ནི་ཁྲ་ནག་ལས་ལུང་ཡིན་ན་ནི་འབྲུ་ཡིན། ཁོ་འབྲོག་པ་ལ་ཧ་ཙང་ས་ཚུགས་ཡིན་པས་དེ་འདྲའི་དོན་དག་ཐབས་ཅན་བྱས་ནས་ཚོང་རྒྱག་ནི་འདུག་མེད་པ། ད་དོན་དག་ནི་སོ་སོས་བྱས་ན་ཁ་ཐུག་བྱས་ཏེ་ཚོང་རྒྱག་ན་རྒྱག་རེད། ཞིང་ཁ་བཏབ་ན་བཏབ་ཡ་ཟེར་རེད། ཁོ་ཚོས་ཉར་ན་ཉར་ད་བ་ཞིག་ད་ད་སོ་ཚོང་འདི་ལ་རྐང་མགྱོགས་གཅིག་མེད་རེད་བ། ད་བར། ད་ཚོད་ཤུགས་ཤོག་ཡིན་ར་ཅིག་ད་ཚོད་བ་ཆུ་ཤུགས་ཤུགས་ཡིན་ད། དེ་ནི་མི་གང་པོ་བཙོང་ནི་མི་འདུག་ཨ། དེ་མ་བཙོང་རང་བཙོང་རེད། ཤེས་ད་ཚོད་བ་ཆུ་ཉེ་ཤུགས་ཤོག་ཡིན་ཤོག་དེ་ད་བ་ཆུ་ལས་ཀ་བྱེད་ཀྱི་མིན་ཟེར། ད་མེད་ད་བ་ཆུ་ད་ཚོད་གྲོང་ཁྱེར་ལ་རྐང་མགྱོགས་གཅིག་མེད་རེད་ད་ཚང་ཁ། ངས་མ་ནང་མ་བ་ཆུ་མེད་དེ་མི་ཚང་མེད་ར་ཅིག་ཨ་མ་ཚིག་ནི་མ་ལ་ཅིག་བ་ཆུ་ཅང་མེད་ཡར་མེད་རེད་ཅིང་བ་ཆུ་ལྔ་དྲུག་བདུན་བརྒྱད་དེ་འདྲས་མེད་མཁན་ཡིན་མ་ད། ཚང་མ་བ་ཆུ་ད་བ་རྩིས་འགྲོ་གི་རེད། ར་རྩིས་འགྲོ་གི་རེད། ཨ་མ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 ་ཡིན་འགྲོ་གི་རེད་ར། ཁ་ནས་ད་ཞེ་ད་ད་ད་མི་འདུག་ལ། ད་ད་རྒན་གོག་རྒྱ་ད་བསྡད་ཤོག་རེད། ད་མོ་ད་མོ་བསྡད་ནས་བསྡད། མ་ནས་འགྲོ་རང་སྐོར་ར་འགྲོ་རྒྱབ་ཅི་ཚིག་བསྡད། ཨ་དེ་འདྲ་རེད་གོ། ད་གཞིས་ཆགས་སྟོང་པ་ཆགས་འགྲོ་འདུག་ཨ། ཨ་མ་ལགས་སེམས་ཁྲལ་ལངས་གི་འདུག་བློ་ཕམ་གི་འདུག་ད་ཕམ་ཡ་མི་འདུག་བྱ་བའི་རྒྱལ་པོ་ཐབས་ཟད་ས་སྤྲུལ་པའི་རྒྱལ་པོ་སྒུག་ཚོ་ས་ལོ་གཞོན་དུས་བྱས་བྱས་ས་ར་ར། ད་གང་དྲག་ཅིག་ས་ནས་མི་འདུག་སངས་རྒྱས་སྐུ་ཚེ་ཞབས་པད་བརྟན་ཡང་ཅིག་དང་། སྨོན་ལམ་བྱ་ནས་ཁོང་བཞག་བྱ་བ་ཤོག་དེ་ཅིག་ནས་གཞན་གང་དྲག་ཅིག་ད་བྱེད་པ་མི་འདུག་ད་ག་ཅིག་དང་། ལོ་གཞོན་དུས་བདག་རང་མ་བྱས་ན་ཡང་ད་ས་ར་ཡིན་མི་འདུག་ད་ག་ད་ཟེར་གི་བདག་རང་ཐ་ད། རྡོ་ལ་ད་སོང་རྒྱ་མཚོ་རྒྱབ་རྩེ་རྒྱབ་དེ་འདྲའི་དཔེ་ཤག་ས་ནི་ཀུ་ལི་སི་ནི་ཞིང་ཁ་ལྟ་བུའི་ར་ལས་དཀའ་ལས་རྒྱག་ཡོད་ད། དཀའ་ལས་ནི་འདྲ་ཨ་ལས་ད་ཡི་ཆི་ཚོད་ནི་བོད་རང་ནི་ད་རང་འདི་ཨ་ལས་དེ་ནི་ཕ་མ་དེ་ཇི་མ་ནི་ད་འཇམ་ལས་བྱས་ནི་དེ་དཀའ་ལས་རྒྱབ་ནི་ས་ནི་ཞིང་ཁ་བཏབ་དེ་འདྲ་ཅི་བྱེད་ད་ད་ཞིང་རོ་དང་བཏབ་མཁན་ཐང་ནི་འདི་ག་འདྲ་ཅིག་འཇམ་ལས་དེ་ཟེར་ནི་ཉན་པ་ཙམ་རྒྱབ་མ་ནི་ད་ཁོ་རང་རྐང་གྲབས་ལག་གྲབས། ད་ལྟ་བ་ཨ་གྲགས་ཀ་གྲགས་ཀ་བ་ལས་ནེ་བ་ཨ་གྲགས་ཀ་དང་པོ་པོ་བྱས་ཚར། ད་དེ་འདྲ་རེད། ད་དེ་ནས་ཨ་མ་ལགས་ཀྱི་མི་ཚེ་ནང་ལ་བཀའ་དྲིན་ཆེ་ཤོས་སུ་ཡིན་ན། བཀའ་དྲིན་ཆེ་ཤོས་དེ་ཙམ་གྱིས་ས་རྒྱལ་བ་རིན་པོ་ཆེ་ནས་བཀའ་དྲིན་ཆེ་མི་འདུག་ངའི་ནང་དང་ངའི་ཞིང་ཁ་ཟེར་གྱི་སངས་རྒྱས་དུ་ཅིག་བཀའ་དྲིན་ཆེ་ཟེར་ཡག་པོ་ཞིག་རེད། ད་དེ་བཀའ་དྲིན་ཆེ་ཤོས་རེད། དེ་རང་རེད། ཤེས་ཙང་ཚང་མས་དེ་ཅིག་སོང་། ད་དེ་ཤེས་ཙང་ངའི་ཁང་པ་དང་ངའི་ཞིང་ཁ་ཟེར་གྱི་སངས་རྒྱས་དུ་ཅིག་བཀའ་དྲིན་རེད། ཀྱེ་འོ་རང་ང་ནི་ཚུར་ང་ལ་ས་ཆ་བ་དེ་ཚུར་ཅིག་ཁོ་ཡ་མེད་ར་རེད། ས་ཆ་མིན་པ་ལ་ཁང་ཁོ་ན་ཁ་ཡི་ཕོ་བ་མི་འགྲོ་ནས་དཀོན་མཆོག་རྒྱལ་བ་རྒྱ་ཆེ་ད་ད་སུ་ཆོས་དང་ང་ལ་ཅིག་རྟ་དང་དེ་གཡག་དང་དེ་འདྲས་སོང་ནས་ཅིའི་ཞུ་ད་ར་སུ་ཏི་བུ་ལ་ཁོ་འདྲ་ལེན་པའི་ཁ་འདུག་ཉ་ནས་གཏོང་ནས་དེ་འདྲས་མི་ཚེ་རྒྱ་ནང་ད་ཅིག་རྒྱ་ད་དེ་ནི་ཀུ་ལི་རྒྱུ་ནི་ཀུ་ལི་རྒྱུ་ནི་ཕོ་ནང་དེ་ནི་ལ་རྒྱབ་ལ་རྒྱབ་ནི། ཁང་རྒྱབ་ནི་དེ་ལས་སྡུག་ས་བྱུང་ཁོ་ཚོ་དེ་ནི་མི་ནང་དང་ནི་རྒྱབ་ཏུ་ཤིང་བསམ་ཡས་དེ་དེ་ག་ཡིན་ནམ་ཀ་མ་ལིང་ལག་ཤུགས་མིག་ཤེས་ཆ་ཚང་གནང་ས་ཆེ་ཁོ་ཚོ་ཚང་མ་དེ་ད་ནམ་དུ་འུ་འུ་སེ་ཁོ་ཅག་གི་ཉིན་མཚན་གཅིག་གང་དུ་ལྕགས་ཁ་དུ་མི་ཉ་ལ་ལྕགས་ཁ་དུ་མི་གང་གོ་གོ་གི་མ་ར་ཡ་ད་དུག་ལོག་པ་ཅན་འདྲ་གཡོབ་འདི། ཨ་ནི་ཟ་ཡས་ཚང་མ་དེ་འདྲས་གནམ་གྲུ་ཚོད་མ་དང་བྲག་ལ་ཆུང་དུ་ལ་ཤོར་ས་བདག་ཚོ་ལ་ཟ་ཡས་ས་རག་མ་རག་ཡིན་ནའང་ད་ལྟའི་ས་ཚིགས་ས་ཚིགས་ལ་དེ་དེ་འདྲ་འདུག་ས་ཁ་གུ་སེ་པ་དེ་ལ་སྤུངས་མི་འདུག་ཨ་ནི་ཨི་སི་གྲོ་ཧོ་ལོ་ཧོ་ལོ་ཟེར་ཟ་དེ་འདྲས་དང་ཀོས་ལ་བྱ་ནི་ཚང་མ་བཟོ་ཆོག་ཨ་ཙི་སངས་རྒྱས་ཚོ་ཅིག་ཁ་དྲིན་དཀོན་མཆོག་གསུམ། གཞན་དང་ཡང་མི་མང་ལ་བོད་ལ་དཀའ་ངལ་གཅིག་རྒྱ་གར་ལ་སླེབས་ནས་དེ་ནས་སྡུག་ཚོད་གཅིག་གཅིག་མྱངས་ལས་ལ་མ་བྱུང་ཟེར། ད་ཡ་ལ་ད་ཚེ་ཁྱོད་ནས་འགྲོ་གི་ཟེར་ནས་པུ་ལི་སི་ག་ལ་བཏང་གི་བཏང་མི་ས་བཀག་རེད་ཁོ་རེ། གང་ག་ཚོད་མང་ག་ཚོད་བརྒྱབ་ན་ཨ་ད་གང་ཤོར་མཁན་གྱི་གང་ཁྲོ་བོ་ཤར་འགྲོ་ཉིན་གང་ཁྲེལ་ལ་འགྲོ། ཡང་གང་གི་ཁ་རུ་ངང་ནས་སུས་ཡང་ཁྲེལ་ལ་སོང་ཁྲེལ་ལ་སོང་ཨ་ན། དེ་ནི་བུ་སེམས་དང་དེ་ནི་དེ་རུ་ཤོར་གི་ད་ཨི་སི་ཀྲོབ་དང་ཧ་ཡང་ད་ཅི་བ་ཏོ། ད་གངས་ཆུ་ཆུ་མེད་ར་ལས། གངས་ཞུ་ར། གངས་ཞུ་ན་ཧ་ཡང་གི་གངས་ཞུ་ན་དེའི་ཚེ་ཅི་མི་མི་རེ་ཁོ་མ་ལ་མ་ལས་ཟ་ར། ཅི་ནང་རེད་ཀ་འདྲ་ཟ་ར་ཅི་ནང་མི་སངས་རྒྱས་དུ་ཅི་ག་རེ་མི་སུ་ར། མི་གཅིག་རེ་གཅིག་ སྐྱིད་སྡུག་མ་བྱས་བྱས་བ་ར་རང་ནི་ཤི་འདུག་ས་ར། དེ་མིན་ནི་མི་སུ་ཞིག་སྐྱོན་བྱས་མེད་ད། ད་ལྟ་ད་བུ་མོ་ཤི་འདུག་དཀོན་མཆོག་གསུམ་པོ་ཅིག་ཧྲང་ནི་ཧྲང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 ་དེ་ཆགས་འདུག་ཨ། དེ་འདྲ་ཤི་ད་མང་པོ་འདུག་ཤི་མི་གཅིག་ལ་ཅིག་ཤི་འདུག་ལས་ད་ད་ཚང་མ། ཨོ་དེ་འདྲ་རེད། ཨ་ལས་ཉང་ཡ་ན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 ་དཀོན་མཆོག་གསུམ་པོ། བོད་མི་རྒྱ་མི་གི་སྡུག་བཏང་ནི་གཅིག་རྒྱ་གར་ལ་སླེབས་ནས་ཡ་ལ་ཡ་ཁང་གི་འོག་ལ་ཤོར་ནས་དཀའ་ལས་གཅིག་ཆུ་དྲག་ག་རེ་ནས་བབ་རྒྱབ་ནས་ཟན་དྲག་ཨ་ཅེ་ད་བི་དུན་དྲག་བུ་མོ་གཅིག་བསོད་ནམས་མ་རེད། བབ་ཀྱི་འོག་ལ་ཤོར་ནས་ཤི་འགྲོ་ཡིན་ཟེར། བབ་ཏོ་བབ་ཏོ་ཟེར་ན། ད་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་བབ་ཏོ་ཟེར་མཁན། དེ་ནི་མཉམ་དེ་ནི་གང་ཞུ་ན་ར་ལས། བབ་ནེམ་ར་མ་ནི་ཡ། ཅོ་ཏི་ཏེ་ཅེ་ཁ་བ་ད་ལེ་ཡ་ད་གང་ཧ་ཏུ་ག་ར་འགྲོ་བ་ཧ་མོ། དེ་ནི་རྒྱུ་ར་ཡན་མ་གང་ཞུ་ན། ཨ་ནི་བབ་མུ་ར་རི་བི་ར། དེ་ནི་ད་ལྟ་རྒྱལ་སྲས་པ་བ་གྲོང་ཞིག་དེ་སྔ་ན་ཤ་ར་རི་ན་མ་ཐུ་ལ་རི་གོ་ར། སངས་རྒྱས་ཐུགས་རྗེ་ག་ནི་ཁ་ནི་ཧ་ཐེ་ལ་རི་ནི། གང་བསམ་པ་འོག་ལ་ཤོར་ནས་བབ་ད་ཁེ་ནས། ཉང་གི་ད་སོ་ས་དུ་ད་བརྒྱ་ཤོག་ས། ཀུན་འདུས་ཀུ་ལི་ལ་གཅིག་གི་ནང་དེ་ཚོ་ལ་བརྒྱ་ཤོག་18་འདུག་ཟེར་དུས་ད་མི་ལ་མི་ལ་མི་ལ། ཁྱོད་ང་32། ཁྱོད་བསྡོམས་32། ཚེ་ར་མི་གཅིག་ཏུ་མི་གཅིག་ཏུ་ཀུན་འདུས་གསུམ་ལ། ཨ་ནི་ཀུན་འདུས་དེའི་གཞུག་ལ་གཅིག་ཏུ་ཕེབས་སིམ་ལ་ལ། ཆོས་གྲྭ་སིམ་ལ་གི་སློབ་གྲྭ་ཕེབས་སོང་ཨ། ད་གཞིས་ཆགས་ཐབས་ཀྱིས་ཨོ་དེ་ལ་རྫོང་རེ་གང་རེ་རེད་ད་དེ་གཞིས་ཆགས་དེ་ནི་མིང་དེ་ཇི་ལྟར་ཡིན། ཨོ་དེ་རེད་དེ་ནི་གཞིས་ཆགས་ཐབས་ཤེས་བྱེད་དུས་གཞིས་ཆགས་ལ་བཅུག་སོང་ཟེར་ད། དེ་དུས་བུ་ལ་སྒོར་མོ་གཉིས་དང་ཨ་ན་བརྒྱད་བྱས་ཉིན་གང་གླ་ཆ། ད་ས་ལ་གཅིག་ད་ཨ་ན་བརྒྱད། ད་ཚེ་ཚེ་གླ་ཆ་བ་ལ་ཡང་ཁོ་ར་བས་རིང་ཟས་བི་གོ་འགྲིག་གི་ཡིན་ར། ད་ཁོ་ཚོ་ད་ཁྱོ་ག་ཁོང་ཚོ་སྐྱེས་པ་ལ་ཐག་པ་གར་ཨ་ནི་ཡར་མི་གཉིས་ཀྱི་རྒྱུད་དེ་བྲག་ལ་བུད་པ་ཅན་སོ་རང་རྒྱག་པ་ད། ད་ཁོ་ཚོས་གསུངས་ནས་ད་སྒོར་མོ་གཅིག་དང་ཨ་ན་བརྒྱད་ཀྱི་མི་སྲོག་འགྲོ་གི་རེད། དེ་ལས་གཞིས་ཆགས་ཐབས་ཤེས་ཤིག་ཟེར་གཞིས་ཆགས་ལ་བཅུག་གསུངས་སོང་ད། ཨོ་དེ་ནས་གཞིས་ཆགས་ཐོ་རྒྱབ་པའི་གཞིས་ཆགས་སོང་མ་གི། དེ་ནས་ང་ཚོ་གཞིས་ཆགས་ལ་དེ་དེ་ག་ན་ཏང་གི་བདག་ཅོ་ཅོ་འདི་ལ་གོ་བ་དེ། ཕ་ཡི་ས་ཆ་ལ་གཞིས་ཆགས་ཀྱི་སླེབས་ཀྱི་རེད་ཟེར་ཟེར་བ་དེ་དེ་ག་ན་ང་ཚོ་གཞིས་ཆགས་ལ། ཁོང་ཚོ་དེ་བ་ཡིན། དེ་འདྲ་རེད་འདུག་གང་ཅི་ད་ལྟ་ངེད་གཉིས་བྲལ་ན་དེ་དཀའ་ལས་མྱངས་གི་བྲལ་འདུག་ཁོང་ཚོ་དེ་བ་ཡིན། གུ་རུ་གུ་ལ་ད་སུ་མེད་འདྲ་དོ་ག་མང་པོ་མི་འདུག་ད། སོང་གང་ཅིན་ཅིན་འདྲ་ཞིག་གཉིས་ཡོད་ས་ནས། ངེད་གཉིས་དགའ་པོ་ཞིག་མ་རེད། ཨ་ན་ན་དཀོན་མཆོག་གསུམ། རྒྱུད་སྨད་གྲྭ་ཚང་དང་སྨྱུག་ཁང་རེད། རྫོང་ཁ་ཆེ་དེའི་སྨྱུག་ཁང་ཧ་རེད་ཅིག་ཚུར་ཅིག་བཀྲ་ཤིས་སྒང་ཚུར་ཅིག་ར། ཨ་ནི་མ་ཡིག་གི་གྲོང་སྡེ་བིའི་ཚུར་ལོང་ན་འོ་རང་ཆུ་ག་ལ་གི་ཁོ་ན་ལེ་ཆུ་ལ་སོང་ཨ། ཤེས་གཅིག་ཙམ་འདུག་ཁོ་མིང་ནི་ཚ་ར་སི་རེ་ནི་མ་བོ་ནི་གཅིག་ཙམ་འདུག་ས་ཨ་ཅེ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 ། ད་ད་ལྟ་ན་ག་འདྲས་བཟོ་གི་ཅིག་ངའི་ཞིང་ཁ་ངའི་ཁང་པ་དགོན་པ་དགོན་པ་བཟོ་གི་འདུག་ག་འདྲས་དཀའ་བ་སང་འདུག་ད་དཀའ་ལས་གང་པོ་བརྒྱབ་ཚར་ལ་ད་ད་ག་འདྲ་ནི་ད་ཤེས་ཅིག་བསྡད་དོ་ད་དེ་ན་རེད། ད་ལོ་ག་དེ་ནི་ལོ་གཞིས་ཆགས་ལས་ལོ་ག་ནི་འགྲོ་ཚར་ནི་རེད། དེ་ནས་རེད།